ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་སྤྱི་བཏང་ཆ་ཚང་ལ་ང་རང་ཚོ་ད་སྤྱི་བཏང་འདི་ཅ་ལག་འདི་འཛམ་བུ་གླིང་ཚང་མ་ལ་འབྲེལ་བ་རེད། ཡིན་ནའི་འདི་གི་ནང་ལོགས་ལ་ང་རང་ཚོ་བོད་པ་གི་ནང་ལོགས་ལ་ཨ་ནི་ཧང་སང་ཅིག་གི་འབྲེལ་བ་ཆགས་འགྲོ་གི་འདུག་རོ། སོ་འདི་ཅ་ལག་འདི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་བྱེད་ཚར་བའི་རྗེས་ལ་ཡང་འདི་གཟིགས་མཁན་ཡོད་པ་ཡིན་ན་ཨ་ནི་ང་རང་ལ་ཐད་ཀར་འབྲེལ་བ་བྱས་ནས་འགྲིག་གི་རེད། ཨ་ནི་ངས་འདི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བཏང་ཐུབ་ཀྱི་རེད་རོ། འོ་འདི་ལབ་དགོས་བསམ་སོང་རོ། ཨ་ནི་ད་དམིགས་བསལ་གྱི་ད་ལྟ་ཅ་ལག་འདི་རོ། ང་ཚོ་བོད་པའི་ནང་ལོགས་ལ་ཅིག་མར་ཅིག་ལྟ་བ་ཡིན་ན་ད་ལྟ་ཁྲག་ཤེད་ན་ཚ་བྱས་རོ། ད་ག་ནང་བཞིན་གྱི་ཅི་ནི་ན་ཚ་བྱས། ད་ག་ནང་བཞིན་གྱི་ཞག་རྩི་རོ། ཞག་རྩི་མཐོ་དྲགས་ནས་རོ། ཨ་ནི་ཅིག་གི་ང་ཚོ་གི་སྙིང་རྩ་འགག་ཡ། ཧར་ཊི་ཨ་ཊེག་ཆགས་ཡ། འདི་འདྲའི་ཅིག་གི་མང་པོ་ཅིག་གི་ད་ངས་ཞེ་དྲག་ལབ་དགོས་མ་རེད་རོ། ང་ཚོ་ལོ་ཆུང་ཆུང་ལོ་40 50་ནས་འདས་གྲོངས་སུ་ཕྱིན་མཁན་དེ་འདྲའི་མང་པོ་ཡོད་རེད། སོང་ཙང་ཨ་ནི་ཅ་ལག་འདི་ཨ་ནི་ག་འདྲའི་བེད་སྤྱོད་བྱེད་དགོས་ཡོད་མེད་རོ། འདི་ངས་ད་ལྟ་སྙིང་སྡུག་མ་གིས་ཨ་ནི་འདུག་བྱས་ནས་མོ་རང་གིས་བེད་སྤྱོད་ང་སྒང་ལ་བེད་སྤྱོད་བྱེད་བྱས་ནས་ཨ་ནི་འདུག་བྱས་ནས་འགྲེལ་བཤད་རྒྱག་གི་རེད་རོ། སོང་ཙང་རྣམ་པ་ཚོ་ཅ་ལག་འདི་དགོས་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་ཤག་འགྲིག་གི་རེད། སྦིར་ནང་ལོགས་ལ་ཡོད་པ་ཡིན་ན་ད་ག་རང་རག་གི་རེད་ཅ་ལག་འདི་རོ། ཨ་ནི་ཅ་ལག་འདི་ངའི་རྒྱབ་ལ་ཡོད་རོ། ཨ་ནི་ཅ་ལག་འདི་གི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་ཆ་ཚང་ཅིག་སྟོན་དགོས་རོ། ཨ་ནི་ད་ག་ནང་བཞིན་གྱི་ཁྱོད་རང་ཚོ་ཡང་ཐད་ཀར་དྲ་རྒྱ་ཝེབ་སའིཊ་ནས་ཁོ་རང་ཚོ་ལ་འབྲེལ་བ་བྱས་པ་ཡིན་ན་ཡང་ཁོ་ཚོ་ལ་ཐད་ཀར་འབྲེལ་བ་བྱེད་ཤག་ནས་འགྲིག་གི་ཡོད་རེད་རོ། སྦིར་ནང་ལོགས་ལ་སྦིར་ཅོང་ཏ་ར་དྷ་རམ་ས་ལ། ཨ་ནི་རྒྱ་གར་ལྷོ་ཕྱོགས་གཡས་གཡོན་དེ་བ་ལ་ཡང་ཅིག་ཝེབ་སའིཊ་དེ་འདྲ་ང་མ་ཤེས་ན་ང་ལ་ཐད་ཀར་འབྲེལ་བ་བྱེད་འགྲིག་གི་རེད་རོ། ངས་ཝ་ཙབ་དེ་བཞག་བཞག་གོ། ཨ་ནི་ང་ལ་ཐད་ཀར་འབྲེལ་བ་བྱེད། ཨ་ནི་ངས་ཡིད་དུ་བཏང་ཡ་དེ་ཆ་ཚང་ཅིག་རྣམ་པ་ཚོ་ལ་འདུག་བྱེད་དགོས་རོ། ད་ཅ་ལག་དེ་ག་རེ་རེད་ལབ་ན། རྣམ་པ་ཚོ་དེ་ལ་མཐོང་དང་། ད་ངེད་ཀྱི་དེ་ལ་ག་ཅི་ནས་བཞག་ཡིན་ལབ་ན། ངེད་ཀྱི་ད་ལྟ་ཚོང་ཁང་ཆུང་ཆུང་འདི་གི་ནང་ལ་འཕྲོད་བསྟེན་རང་གི་འབྲེལ་བ་ཡོད་རོ། ཨ་ནི་ཅིག་གི་ཆུ་མངར་མོ་རིགས་རོ། འབྲས་བུ་ཆགས་འགྲོ་རོ། འདི་ཆ་ཚང་འཕྲོད་བསྟེན་རང་འབྲེལ་བ་ཡོད་དུས་འདི་ཡང་ཐད་ཀར་འཕྲོད་བསྟེན་ལ་འབྲེལ་བ་ཡོད་རེད་རོ། སོ་འདི་ང་ཚོ་གི་Multi Function Monitor System ལབ་ཡོད་རོ། ཨིན་སྐད་ཐོག་ནས་ཡོད། འདི་གི་ནང་ལོགས་ལ་གསུམ་སླེབས་ཀྱི་རེད། ད་རྣམ་པ་ཚོ། དང་པོ་འདི་ལ་ང་ཚོ་གི་ཀི་ཊོན་ལབ་ཡོད་རོ། འདི་ད་ལྟ་ཤུ་གར་དེ་འདྲའི་ན་ཚ་ཡོད་པ་ཡིན་ན་འདི་མཉམ་དུ་སླེབས་འགྲོ་གི་འདུག་ཨ། འདི་ཀི་ཊོན་བྱས་རོ། འདི་གལ་ཆེ་ཤོས་འདི་ད་ལྟ་ཀེ་ལོ་སི་ཊོལ། ང་ཚོ་ཞག་རྩི། སྤྱིར་བཏང་ནས་ང་རང་ཚོ་བོད་པ་མང་ཆེ་བ་ཅིག་ཤ་ཟ་ཡ་ཇ་བོད་ཇ་བཏུང་ཡ་རོ། ང་དང་ང་ནང་བཞིན་གྱི་ཚང་མ་དགའ་བོ་ཡོད་རོ། སོ་དེ་རིང་རྣམ་པ་ཚོ་ཚང་མའི་མདུན་ལ་བསྟན་གྱི་ཡིན་རོ། ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད། ཞག་རྩི་ལྟ་ཡ་རོ། ང་ཚོ་སྨན་ཁང་ནང་ལོགས་ལ་ཞག་རྩི་ལྟ་ག་མཚམས་མཚམས་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ཞག་རྩི་ལྟ་ཡ་དེ། ཨ་ནི་ཞག་རྩི་མཐོ་དྲགས་པ་ཡིན་ན་ཨ་ནི་ཡང་སོ་སོ་གི་ཁ་ལག་ཟ་སྟངས་དང་དེ་ཚོ་ལའིཕ་སི་ཊའིལ་མི་ཚེ་སྐྱེལ་སྟངས་དེ་དུས་སུ་འགྱུར་བ་བཏང་དགོས་རོ། འདི་ཡིན་དུས་སྐབས་སུ་ལ་འདི་དཔེ་གལ་ཆེན་པོ་རེད། གལ་ཆེ་ཤོས་ངས་འདི་མཐོང་སོང་། ཨ་ནི་འདི་ད་ལྟ་གུ་ལུ་ཀོས། Blood Glucose Test Strip རོ། ཨ་ནི་ཤུ་གར་ལབ་ཀྱི་རོ། ང་ཚོ་གི་ཤུ་གར་ན་ཚ་དེ་ག་པར་སླེབས་མེད་ག་འདྲ་སླེབས་མེད་འདི་ཆ་ཚང་ཌོབ་གཅིག་ལ་ཡོད། ལག་པ་ལ་ཚ་གི་མི་འདུག་ལག་པ་ལ་ཐག་བསྟན་པ་དང་ཨ་ནི་འདི་ཆ་ཚང་ཅིག་ལྟ་ཡ་འདུག་རོ། སོ་ང་ཚོ་གིས་འདི་ག་འདྲའི་བྱས་ནས་བེད་སྤྱོད་བྱེད་དགོས་ཡོད་མེད་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཀྱི་རོ། འདི་ཚང་མ་སེཊ་སླེབས་ཀྱི་རེད་རོ། སེཊ་སླེབས་ཀྱི་རེད། འདི་གི་ནང་ལོགས་ལ་ཊེསི་སི་ཊྲིབ་10་10་ཡོད་རེད་རོ། ཨ་ནི་འདི་50་རེད། འདི་50་ཡོད་རེད། ཤུ་གར་འདི་ལ་འདི་ཤུ་གར་རོ་ག་ཤུ་གར་ལ་ཊེསི་སི་ཊྲིབ་50་ཡོད་རེད། གཞན་མ་དེ་ལ་10་10་ཡོད་རེད་རོ། སོ་ང་ཚོ་སི་ཊྲིབ་རྫོགས་པ་ཡིན་ན་ཡང་འདི་ད་ལྟ་ངེད་ཀྱི་ཁོ་རང་ཚོའི་ཁ་པར་ཨང་གྲངས་བཞག་གོ། ཁོ་རང་ཚོ་ལ་འབྲེལ་བ་བྱས་ན་ནམ་རྒྱུན་གྱི་ཁྲོམ་ར་ལས་རྦད་ཁོ་ར་གོང་ཁེ་ར་ཡོད་རེད་རོ། འདི་ད་ལྟ་སྦྱིན་བདག་ལབ་ནི་མི་འདུག་འདི་བཟོ་སྐྲུན་བྱེད་མཁན་རེད་བ། འདི་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད་རོ། སོ་ང་རང་ཚོ་བོད་པ་གཞོན་སྐྱེས་ཁ་ཤས་ཅིག་གིས་ཨ་ནི་སོ་སོ་འགན་འཁྱེར་ནས་ཨ་ནི་ཕྱི་ལོགས་ནས་འདུག་སེ་སླེབས་བྱས་ནས་ཨ་ནི་ཁོང་ཚོ་གིས་ད་ལྟ་བཟོ་གྲྭ་མ་བཟོས་ནས་འདི་བདེ་སྐྱིད་གླིང་གཡས་གཡོན་ལ་བཙུགས་ཤག་རོ། ལྡེ་ར་ལྡུན་ལ། འོ་འདི་རེད་རོ། སོ་ང་ཚོ་གིས་ད་འདི་བེད་སྤྱོད་བྱེད་སྟངས་བསླབ་དགོས་རོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་ངས་སྐྱེ་དམན་གྱིས་འདུག་བྱས་ནས་བསླབ་ཀྱི་རེད། ངའི་སྒང་ལ་བེད་སྤྱོད་བྱས་ནས་རོ། སོ་འོ་འདི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་རོ། ཨ་ནི་སྤྱིར་བཏང་ནི་ང་དང་ང་ནང་བཞིན་ཟ་ཡ་དགའ་བོ་རོ། ལུས་རྩལ་ཞེ་དྲག་མ་རྩེ། འདི་ཚོ་ལྟ་དུས་སྐབས་སུ་ལ་ཨོ་ད་ང་གཟུགས་པོ་ནང་ལ་ཞག་རྩི་འདི་མཐོ་དྲགས་ཀྱི་འདུག་ད་ཨོ་ང་ཤུ་གར་འདི་བྱོས་ད་ཡང་ང་ཚོ་ཀི་ཊོན་ལ་ཡ་ཅིག་ཡོད་རོ། ད་འདི་ཆ་ཚང་ཅིག་ཨ་ནི་དཔེ་ཨེ་ཁུ་རེཊ་རོ། དཔེ་བརྟན་པོ་འདི་སླེབས་ཀྱི་འདུག་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། འདི་ལ་ད་ལྟ་གོང་འདི་སྒོར་མོ་2500་ཆགས་འགྲོ་རོ། འདི་སེཊ་གང་ཚང་ལ་སྒོར་མོ་2500་ཆགས་རེད། ཨ་ནི་གོང་རན་པོ་ཡོད། ཁྱེད་རང་ཚོ་ད་ལྟ་འདི་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལོགས་ལ་ཕལ་ཆེར་རག་པ་ཡིན་ནའི་གོང་ཧ་ལམ་ཧ་ལམ་སྒོར་མོ་5000 6000་ཆགས་འགྲོ་རོ། འདི་སོང་ཙང་འདི་ད་ལྟ་ཕྱི་ལོགས་ནས་སླེབས་ཀྱི་ཡོད་པ་སོང་ཙང་ང་རང་ཚོ་བོད་པ་རང་གི་ཨ་ནི་འགན་འཁྱེར་བྱས་ནས་ཨ་ནི་ཁོ་རང་ཚོ་སྔས་མ་དེ་འདི་ཀམ་པ་ནི་འདི་འོག་ལ་ལས་ཀ་ལོ་མང་པོ་ཅིག་ལས་ཀ་བྱེད་དོ། ཨ་ནི་འདི་བརྒྱུད་ནས་ཨ་ནི་ཁོ་རང་ཚོ་འབྲེལ་བ་ཆགས་ནས་ཨ་ནི་ཁོ་རང་ཚོ་ལ་འདི་ གོང་ཡག་པོ་རག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་འདུག་སེ་འགྲེམས་སྤེལ་བྱེད་རོགས་བྱེད་ལབ་རོགས་བྱེད། ལགས་སོ། འདི་ངས་འོ་དུ་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ག་རེ། རྒྱལ་པོ་ཁོ་རང་གི་ག་རེ་ཡུ་ཊུབ་ཀྱི་བརྒྱུད་ནས་ནི་འདི་གི་འགྲེལ་བཤད་རྒྱག་གོ་སྐབས་འདི་ལ་ནི་ཚང་མ་ལ་ཐུགས་རྗེ་གནང་ཟེར་ལབ་ནས་ཞུ་ཡ་ཡིན་ར། ཨ་ནི་དང་ཤོས་འདི་ལ་ད་ང་ཚོའི་གི་འདི་ད་ལྟ་འཕྲུལ་ཆས་བརྗོད་ར་འདི་ད་ལྟ་འདི་ཨིན་སྐད་ཐོག་ནས་ཞུས་ན་ད་ང་ཚོའི་གི་སྔོན་མ་ཡིན་ན་ང་ཚོ་ཀི་ལི་ནིག་ནང་ལོགས་ལ་གུ་ལུ་ཀོ་མི་ཊར་གཅིག་པུ་འབྱུང་གི་ཡོད་རེད་ར། ཤེས་མེད་ན་ཀོ་ལེ་སི་ཊོལ་ཀེཊ་གཅིག་པུ་འབྱུང་གི་ཡོད་རེད། ཡིན་ནའི་དེ་ད་འདི་ནང་ལོགས་ལ་མ་ཤིན་གཅིག་དེ་ནང་ལོགས་ལ་མཐུན་རྐྱེན་གང་ཡོད་ལབ་ན་གསུམ་ཅེག་བྱེད་ད། དང་ཤོས་དེ་ཤུ་གར། ཤུ་གར་དང་ཀི་ཊོན་དེ་དཔེ་འབྲེལ་བ་ཡོད་ད། ཤུ་གར་ཡོད་མཁན་དེ་ཀི་ཊོན་ཡིན་གཅིག་མིན་གཅིག་ཅེག་བྱེད་དགོས་ཡ་ཆགས་ཀྱི་ཡོད། ག་ལབ་ན་ཤུ་གར་ག་ཚོད་ཀྱི་ཤུ་གར་དང་ཀི་ཊོན་ར་ད་ཝའི་ས་ཝར་ས་འགྲོ་གི་ཡོད། ད་ཤུ་གར་ཡོད་ན་ཀི་ཊོན་ཡིན་གཅིག་མིན་གཅིག་ཅེག་བྱེད་དགོས་ཆགས་ཀྱི་ཡོད་རེད། ཨ་ནི་དང་པོ་བྱས་གུ་ལུ་ཀོ་སི་བྱས། གཉིས་པ་དེ་ཀི་ཊོན་བྱས། གསུམ་པ་དེ་ཀོ་ལེ་སི་ཊོལ། ད་ང་ཚོའི་ཁྲག་ནང་ལོགས་ལ་ཞག་རྩི་ཅེག་བྱེད་ཆོག་ར། ང་ཚོ་བོད་པ་གི་པོ་པུ་ལེ་ཤན་ནང་ལོགས་ལ་ད་ལྟ་ང་ཚོ་ཁྲག་ཤེད་བྱས་ཅི་ནི་ལ་ན་ཚ་འདི་ད་དངོས་གནས་ཀྱི་དཔེ་ཀོ་མོན་ཚ་ཤོས་ཅིག་རེད། ད་ལྟའི་ཆ་ལ་ད་ང་ཚོའི་སོ་སོའི་ནང་ལ་འདི་ཡོད་ན་ལ་ད་ང་ཚོའི་གི་ཨར་ལི་ཌི་ཊེག་ཤན་ལབ་ར། སོ་སོ་གི་ན་ཚ་སྡུག་ཅག་ཆགས་སྔོན་ལ་སོ་སོའི་ད་ནད་རྟགས་ཁྲག་གི་བརྒྱུད་ནས་ཧ་གོ་འགྲོ་ཡོད་ཅོ་ར། ཨོ་ང་ཁྲག་ཏིས་འཕར་འདུག་ད་དེ་ལ་ནོར་མལ་ལེ་ཝལ་དེ་ད་ཚང་མ་དེ་མ་ཤིན་ཚང་མ་སོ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 ་གི་ཅིག་ནོར་མལ་ལེ་ཝལ་དེ་ལ་བཀོད་ཤག་སི་ལིབ་ཆུང་ཆུང་བརྗོད་ར། འོ་དེ་ནང་ལོགས་ཚང་མ་བཀོད་ཤག་གལ་སྲིད་དེ་གི་ཡར་མཐོ་སླེབས་ཀྱི་འདུག་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་རེ་གུ་ལར་ང་ཚོ་གི་ལེབ་ཊེ་སི་ཊི་བྱས་ཅོ་ར། ལེབ་ཊེ་སི་ཊི་བྱས་ཝེ་རི་ཕའི་བྱས་གལ་ཆེན་པོ་ར། ཁ་ལ་འདི་མ་ཤིན་ཆུང་ཆུང་ཅིག་རེད། ཡིན་ནའི་དེ་འདི་ནས་ཡ་ཏིས་མཐོ་བོ་ཅིག་སླེབས་ཀྱི་འདུག་ན་ང་ཚོ་སྨན་ཁང་ལ་འགྲོ་བྱས་ཅེག་བྱས་དེ་ཧ་ཅང་གལ་ཆེན་པོ་རེད། ཝེ་རི་ཕའི་བྱས། ཨོ་ཀེ་ཏིས་ཅིག་བོར་ཌར་ལའིན་སླེབས་ཀྱི་འདུག་ན་ཟ་ཡ་འཐུང་ཡ་དེ་ཚོ་འཛེམ་ཡ་དེ་ཚོ་དང་དེ་ཚོ་བྱས་ན་སྨན་ཡིན་གཅིག་མིན་གཅིག་ཟ་དགོས་ཡ་ཆགས་ཀྱི་ཡོད་མ་རེད་ལབ་ཞུ་ཡ། ད་དང་ཤོས་དེ་ད་མ་ཤིན་དེ་ང་ཚོ་འགྲེལ་བཤད་རྒྱག་ར། འདིའི་ནང་ལོགས་ལ་ང་ཚོ་ཅ་ལག་གང་གང་ཡོད་ལབ་ན། དེ་ཌི་ཝའི་སི་གཅིག་ཡོད་རེད། ད་འདི་མ་ཤིན་འདི་ལ་ང་ཚོས་ཞག་རྩི་ཅེག་བྱས་དང་ཤུ་གར་ཅེག་བྱས་དང་ནི་ཀི་ཊོན་ཅེག་བྱས་ཚང་མ་འདི་ནས་ཅེག་བྱེད་ཀྱི་ཡོད་རེད། མ་ཤིན་འདི་ནས་ར། ཨ་ནི་ད་འདི་ནང་ལོགས་ལ་ང་ཚོ་གི་དེ་འདི་ལ་གང་ལབ་ཀྱི་རེད་ལབ་ན་ལེན་སིང་ཌི་ཝའི་སི། འདི་ལ་ང་ཚོ་གི་ནང་ལོགས་ལ་ཁབ་བཞག་དེ་དེ་ལ་ཁབ་བཞག་འདི་ཁབ་འདི་ར། འདི་ལ་གང་ལབ་ཀྱི་ལབ་ན་ང་ཚོ་ལེན་སེཊ་ལབ། ད་འདི་ལ་ལེན་སེཊ་ལབ་ན་ཁབ་རེད། ད་བོད་སྐད་ཐོག་ནས་ཞུས་ན་ད་ང་ཚོ་ཁབ་ཡ་ཁབ་འདི་ནང་ལོགས་ལ་ཁབ་ཆུང་ཆུང་ཅིག་ཡོད་རེད། དེ་ཁབ་འདི་འདི་བཞིན་སྐོར་ར་གི་ར། ཏག་ལབ་ནས་སྐོར་ར་གི་ན་ཁབ་བེད་འགྲོ་རེད་དེ། དཔེ་ལས་སླ་བ་རེད། འདི་གཡུག་ཡ་ཡོད་མ་རེད། ད་རྣམ་པ་ཚོ་ཡང་འདི་ག་ལབ་ན་ག་དུས་ན་ང་ཚོ་ཁབ་འདི་ཁ་ཕྱེ་ཚར་ན་མི་ཕ་ཆོས་འདི་ལ་གད་སྙིགས་གཡུག་དུས་བསམ་བློ་བཏང་དགོས་རེད་ང་ཚོ་ཡ། འདི་ག་དུས་ན་ང་ཚོ་འདི། རྣམ་པ་ཚོ་འདི་གཟབ་གཟབ་བྱེད་དགོས་རེད་ཟེར། གལ་སྲིད་འདི་ཁབ་བརྒྱབ་ཚར་ནས་འདི་རྗེས་ནས་ང་ཚོ་གིས་གང་ཕན་ཐོགས་དགོས་ལབ་ན་འདི་ཁབ་འདི་མི་གཞན་པ་ལ་མ་བཟོས་ལ་འདི་བེག་འདི་ལ་རང་བཙུགས་བཞག་བཙུགས་དུས་མི་གཞན་པ་ལ་ཁབ་འདི་ཟུག་མ་ར། ཨ་ནི་ན་ཚ་ཕར་ཚུར་འགོས་ཡོད་མ་རེད། འོ་འདི་རྣམ་པ་ཚོ་གཟབ་གཟབ་བྱེད་རོགས་གྱིས་ལབ་ཞུ་ཡ་ཡིན་ར། ཨ་ནི་འདི་ཁབ་འདི་བླུག་སྟངས་འདི་ག་འདྲ་ལབ་ན་སྔོན་ལ་ང་ཚོ་འདི་པྲེ་སི་བྱེད། ཤུགས་དེ་ཏག་ལབ་ལེ་ས་དེ་དེ་སར། མ་བི་ག་ཅིག་བཏང་བ་ཏག་ལབ་ནས་སྐད་ཅིག་རྒྱག་གི་ར། ཨ་ནི་འདི་ཁབ་འདི་ཁབ་གཅོད་བྱོས་ར། དེ་ཁབ་གཅོད་དེ་འདྲའི་བཞིན་བཞག་དེ། དེ་ཏག་ལབ་ནས་སྐད་རྒྱག་སར་ལོག་ཆགས་སར་ད་འདི། ད་ང་ཚོ་ཁ་ཅིག་ར་སྨྱུ་གུ་ཡོད། སྨྱུ་གུ་ང་ཚོ་པེན་འཐེན་གི་ཡོད། གཅིག་པ་གཅིག་རྐྱང་ཡར་འཐེན། ཨ་ནི་འདི་ནེམ་ན་ཏག་ལབ་ནས་དེ། ད་དེ་ལ་ཨོ་ད་འདི་ཨེ་འདྲ་བྱེད་ཡོད་ར། ད་ང་ཚོ་ཁྲག་ཨེ་འདྲ་བྱེད་ད་གྲ་སྒྲིག་བྱེད་ར། ད་ང་ཚོ་མཛུ་གུ་འདི་གྲ་སྒྲིག་བྱེད། ད་དེ་ལ་འདི་པིན་པོའིན་ད། དེ་ལ་ཨེ་འདྲ་བྱ་འདི་ནེམ་ན་ཨ་ནི་ཁྲག་འདི་པྲིག་ཆགས་འགྲོ་ཡོད་ར། ཁབ་ཟུག་འགྲོ་ཡོད། ཨོ་ཁེ། ཨ་ནི། ད་འདི་མ་ཤིན་འདི་ནང་ལོགས་ལ་ད་ང་ཚོ་ད་ལྟ་བག་ས་ཞིག་ཡོད་ར། འདི་བོགས་འདི་ནང་ལོགས་ལ་ང་ཚོ་ཅ་ལག་འདི་ག་བཟོས་ར་ལོ། ཨ་ནི་ཡང་དུ་འདི་ནང་ལོགས་ལ་ད་ལྟ་ང་ཚོ་ལ་གཅིག་གལ་ཆེན་པོ་གཅིག་ག་ཡོད་མ་རེད་ལབ་ན་ད་ལྟ་འདི་ལོགས་སུ་ཉོ་དགོས་རེད། སོ་སོ་གི་ཨལ་ཀོ་ཧོལ་སི་ཝེབ་ལབ་ཡོད་རེད། ཨལ་ཀོ་ཧོལ་སི་ཝེབ་ལབ་ན་མའི་ཀྲོ་ཨོར་གྷ་ནི་ཛིམ་སེལ་ཡ་ཆེད་དུ་ར། འབུ་སེལ་ཡ་ཆེད་དུ་ང་ཚོ་ལག་པ་སྔོན་ལ་ཁབ་བཙུགས་ཡས་སྔོན་ལ་ཡིན་གཅིག་མིན་གཅིག་འདི་སར་རའུན་ཌིང་འདི་གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད། འོ་འདི་ང་ཚོ་ལོགས་སུ་ཉོ་དགོས། འདི་ནང་ལོགས་སླེབས་ཡོད་མ་རེད། འདི་ཆ་ས་ད་འདི་ནང་ལོགས་ལ་ང་ཚོ་ཡི་དེ་མ་ཤིན་གྱི་ད་འགྲེལ་བཤད་ཚང་མ་བྲིས་ཡོད། ག་འདྲས་བེད་སྤྱོད་བཏང་དགོས་རེད་ཡོད་ར། གལ་སྲིད་ད་ལྟ་ང་ཡི་འགྲེལ་བཤད་རྒྱག་ནས་ཡག་པོ་གོ་མ་ཚུགས་ན་ཡང་སོ་སོས་དེ་དང་ཤོས་ག་འདྲས་བྱེད་དགོས་རེད། ལག་པ་བཀྲུ་དགོས་རེད། འདི་ཚང་པྲོ་སེས་གང་ཚ་དེ་ཡོད་ར། ད་འགྲེལ་བཤད་རྒྱག་གནང་རེད་དེ། དང་ཤོས་དེ་ང་ཚོ་ཧེན་ཧའི་ཇིན་བྱེད། ལན་སེཊ་གྲ་སྒྲིག་བྱེད། ཁབ་འདི་ཚོ་གྲ་སྒྲིག་དེ་ད་ལྟ་ངས་འགྲེལ་བཤད་ཞིག་རྒྱག་ས་གཅིག་པ་གཅིག་རྐྱང་དེ། ཁབ་འདི་བྱས། ཁབ་དེ་བཞག་ཨ་ནི་འདི་རོ་ཊེཊ་བྱེད་ལབ་ས། རོ་ཊེཊ་བྱེད་ནི་ལེ་ཝེལ། ད་པྲེ་ཤར་འདི་ངས་འགྲེལ་བཤད་ཞིག་རྒྱག་འོ་ར་ཚང་མ་ལ་ཡང་། ཨོ་ཁེ། འདི་པྲེ་ཤར་འདི་ཡང་ཏིས་ཅིག་ཨིམ་པོར་ཊེན་ཊི་ཆགས་ཀྱི་ཡོད་ར། ཁ་ན་ང་ཚོ་ད་ལག་པ་ཅིག་འདུག་ཨ། འདི་ཁ་ཤས་སོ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 ་པགས་པ་སྐྲ་ལོས་ཁྱད་པར་འགྲོ་ར། མི་ཁ་ཤས་བུ་དེ་ཚོ་ལ་ཡང་པགས་པ་ཏིས་མཐུག་པོ་འོང་གི་རེད། ཁོ་ཚོ་ཡིན་དུས་ང་ཚོ་གི་ག་བྱེད་དགོས་ལབ་ན་པྲེ་ཤར་འདི་འདུག་ཨ། འདི་པྲེ་ཤར་མཐོ་ཤོས་རེད། ད་འདི་མཐོ་ཤོས་ལབ་ན་ཤུགས་ཆེན་པོ་སླེབས་ཀྱི་རེད། གལ་སྲིད་ད་སྙིང་རྗེ་རྒན་གོག་ཁ་ཤས་པགས་པ་དཔེ་སྲབ་སྲབ་ཡོང་གི་རྒན་གོག་དང་སྤུ་གུ་དེ་ཚོ་སྲབ་སྲབ་ཡོད་ན་ཡང་པྲེ་ཤར་ཉུང་བ་བཞག་ཏོག་ཙམ། ག་ལབ་ན་སྙིང་རྗེ་འདི་ག་མང་པོ་ཌིབ་པེ་ནི་ཊྲེཊ་བྱེད་ཆོག་ཡོད་མ་ར། འོན་ཅི་ནི་ཁོང་ཚོ་ལ་ཁབ་པྲེ་ཤར་ཉུང་ཉུང་གི་འགྲིག་འགྲོ་གི་རེད། འོ་དེ་པྲེ་ཤར་འདི་སོ་སོ་པགས་པ་ལ་ལྟ་བྱས་ཨ་ནི་པྲེ་ཤར་འགྲིག་ཡ་རེད་ལོ། འགྲིག་ས། And then next དེ this call. ད་འདི་སྨྱུ་གུ་འདི་པྲེ་སི་བྱེད་སྟངས་ད་ཧ་གོ་ས་ཀྲག་ལ་ནི་མེད་འདི་བྱས། ད་མ་ཤིན་འདི་ད་མ་ཤིན་ད་ང་ཚོ་གི་མ་ཤིན་འདི་ལ། Let's go, let me check. དེ་ད་འདི་མ་ཤིན་འདི་ད་ང་ཚོ་འདི་ཨོན་བྱེད་ར་དེ། དེ་ནང་ལོགས་ལ་ང་ཚོ་ག་ཡ་རེད། དེ་ད། ཊའི་མིང་འགྲིག་གོ་ར་འདི་ནང་ལོགས་ཡ་ད་ཊའི་མིང་ད་འདི། Let's go, let me check. དེ་འདི་ཀོ་ལེ་སི་ཊོལ་ལཱ་སི་ག་ག་ཅེག་བྱིན་པ། འོ་དེ་རི་ཀོར་ཌིང་ལི་ཡོད་རེད་ད་ལ། སེབ་ཆགས་ཡོད་རེད་དེ་ལཱ་སི་སུ་ཅེག་བྱེད་ཡོད་རེད་ད། དོ་དག་སྔོན་ཕྱིན་ན་འདི་ཡོད་སོ་སོ་ནང་ལ་གཅིག་གཅིག་བེད་སྤྱོད་བཏང་ཡ་ར། ཨ་ནི་རི་ཀོར་ཌིང་སྔོན་མ་དེ་དྲན་པ་མེད་ན་ཏག་ཏག་ལི་ཡོད་རེད་ད་ལ། ལོ་གོ་ཚོད་ས། ཨ་ནི་སེ་ཀེན་དེ་ག་རེ་ཀི་ཊོན་ཅེག་བྱེད་ར་0.1ལས་ས་ག་ག་ཡི་ཁ་སང་ཅེག་བྱེད་རེད། ཁ་སང་ཅེག་བྱེད་དུས་རི་ཀོར་རྙིང་པ་ལྟ་ཡ་རེད་དེ། ནམ་བར་གསུམ་པ་དེ་ང་ཚོ་གི་གུ་ལུ་ཀོས་ཁོ་བ་ཅིག་དེ་དུས་ཡ་ཉི་མ་དེ་ལ་ཁོ་ཤུ་གར་མང་པོ་ཟ་ཡ་མ་རེད། འོན་ཅིག་60ལེར་ཁོ་བ་ཅིག་འོན་ཅི་ནི་60། ད་འདི་རི་ཀོར་རྙིང་པ་ལྟ་ཡ་ག་ཅི་འདིར་ལོ། འདི་ས། ད་འདི་ཨེན་ཌི་འདི་ས་ག་འདི་ས་ཀློ་ལོས་བྱེད་ད་འདི་ཨོཕ་བྱེད་ལོ། འདི་ས་ད་ང་ཚོ་ཁ་ཕྱེ་རེད། ད་ང་ཚོ་ནེག་སི་ང་ཚོ་མུབ་ཨོན་ཊུ། ད་འདི་འགྲིག་ས། འདི་འགྲིག་ས། འདི་ས་ག་འདི་པེན་པེན་འདི་ད་ད། འདི་ས། ད་ང་ཚོ་now we are moving to this. དང་ཤོས་དེ་ང་ཚོ་ཤུ་གར་ཅེག་བྱས། ཅི་ནི་ཅེག་བྱས་བརྗོད་ར། ཅི་ནི་ཅེག་བྱས་དེ་ད་ང་ཚོ་ཌའི་བེ་ཊིག་པེ་ཤེན་འདྲ་ཡོད་ན་ང་ཚོ་གི་ཕ་སི་ཊིང་ཅེག་བྱེད་རེད། ཕ་སི་ཊིང་ལབ་ན་གྲོད་སྟོང་པ་ལ་ཅེག་བྱེད་དགོས་རེད། ད་ག་ལབ་ན་དངོས་གནས་ང་ཚོ་དུས་རྒྱུན་དུ་ཅི་ནི་ན་ཚ་དང་དེ་ཚོ་དཔེ་ཕན་ཐོགས་ཆེན་པོ་རེད། ད་ཤུ་གར་འདི་ག་ལབ་ན་བར་བར་སོ་སོ་གི་ཕ་ཉེ་འགྲམ་གྱི་ཀི་ལི་ནིག་ལ་འགྲོ་དེ་ནས་མཚམས་མཚམས་ལས་བྱེད་ཡོང་གི་མ་རེད། ཅིག་ཅིག་ཅིག་དཀའ་ལས་ཡོང་དུས་སོ་སོ་ནང་ལ་ཡོད་ན་ལས་སླ་ཤོས་རེད་ད། འོ་དེ་བྱས་ནས་འདི་སོ་སོ་ནང་ལ་ཉོས་བྱས་འདི་བེད་སྤྱོད་བཏང་སྟངས་ཤེས་ན་དཔེ་ལས་སླ་བོ་རེད། ད་དང་ཤོས་དེ་ང་ཚོ་ཤུ་གར་འདི་ལབ་ར། ཤུ་གར་འདི་ལ་ང་ཚོ་གི་དང་ཤོས་དེ་ང་ཚོ་གི་ཕ་སི་ཊིང་ཅེག་བྱས་ན་དེ་ནོར་མལ་ཝེ་ལུ་དེ་ང་ཚོ་ཧ་གོ་དགོས་རེད་ད། འདི་ཁྲག་དེ་ལེས་དེན་ལབ་ན་100ལས་ཉུང་བ་དགོས་རེད་ད། ཕ་སི་ཊིང་གྲོད་ཁོག་སྟོང་པ་ཡིན་ན་100ལས་ཉུང་བ་ཡིན་ན། That is normal. འགྲིག་ས། གལ་སྲིད་ད་ང་ཚོ་ཁ་ལག་ཟ་ཚར་ད་ཁ་ལག་ཟ་ཚར་ནས་ཆུ་ཚོད་2རྗེས་ནས་ཅེག་བྱས་ན། Less than140དགོས་རེད། གོ་ཚོད་ས། ཨ་ནི་དེ་འདྲ་ཡིན་ན་འདི་ནང་ལོགས་སླེབས་ཡོད་ན་ནོར་མལ་རེད། ཨ་ཁུ་ཡ། ཡང་ཁ་ཤས་འདིར་ད་ཕ་སི་ཊིང་ལབ་ན་རྦད་40གི་མ་བཏབ་60གི་མ་བཏབ་ཡིན་ན་ཡང་ཧའི་པོ་གི་ལའི་སི་མི་ཡ་ཆགས་ཡོད་རེད། ཧའི་པོ་གི་ལའི་སི་མི་ཡ་ལབ་ན་གཟུགས་པོ་ནང་ལོགས་ལ་ཅི་ནི་ཉུང་དྲགས་ནས་ཡང་དཀའ་ངལ་ཅིག་ཆགས་ཡོད་རེད། འོ་དེ་ཚོ་ཡང་ང་ཚོ་དོ་སྣང་སྤྲད་དགོས་རེད་ལོ། ཉུང་དྲགས་ན་ཡང་དཀའ་ངལ་ཡོད་རེད་ད། འོ་ཅི་ནི་རྦད་ད་less than100, less than140འགྲོ་ཡིན་ན་ང་ཚོ་ནོར་མལ་ཆགས་ཡོད་རེད། ཡིན་ནའི་དེ་སོ་སོ་ལ་འདི་ནམ་བར་འདི་ནོཊ་བྱས་ནས་ཧ་གོ་མཁན་ནར་སི་ཡིན་ན་རེད། ད་འཕྲོད་བསྟེན་སྨན་ཁང་ཡོད་རེད། ནར་སི་ཁོང་ཚོ་ལ་སྐད་ཆ་དྲིས་ན་ང་འདི་ག་སླེབས་ཀྱི་འདུག་ག་འདྲས་རེད་ལབ་ནས་སྐད་ཆ་དེ་དོགས་འདྲི་དེ་ཚོ་གཙང་མ་བཟོ་ཡ་རེད་ར། ཨོ་ཁེ། ད་འདི་བྱས་ས་ད་ང་ཚོ་འདི་ནང་ལོགས་ལ་སི་ཊྲིབ་50ཡོད་དེ། འདི་སི་ཊྲིབ་50ཡོད་ལོ། ད་འདི་ནང་ཤོད། ད་དཔེ་ལས་སླ་བོ་ད་འདི། ད་གཅིག་བཀོག་འདི་ནི་གཅིག་བཀོག་ར། དེ། ནི་བྱས། ད་ང་ཚོ་ཡིས་དེ། Tear it from here ལ་ད་དེ་སའིན་ཅིག་འདུག་ཨ། དེ་ལ་དེ་མཐོང་གི་དེ། འདུག་ཨ། འདི་སའིན་དེ་ཨེ་འདྲ་བྱས། ཁྲག་གཅིག་གིས་འཐེན་ན་ཚང་མ་བྱས་ར། ཨོ། ད་འདི་ཐ་མ་གཅིག་བཙུགས་གི་ར། 300ཅིག་བྱས་ད་ང་ཚོ་འོ་དེ་ཁེ་ཕན་ཡོད་དཔེ་ཡག་པོ་རེད་ད། ཡིན་གཅིག་མིན་གཅིག་ཐ་མ་གཉིས་གསུམ་ཁབ་བཙུགས་སྡོད་དགོས་མ་ར། ད་ང་ཚོ་འདི་སི་ཊྲིབ་འདི་བཏོན་ར་དེ། འདི་ནི་ཁ་ཕྱེ་ར་ཤུ་གར་དེ་བླུགས་ཡ་འདི་འདུག་ཨ། ནག་པོ་ཞིག་འདུག་ཨ། འདི་ནག་པོ་འདི་ཡར་ཁ་བཏོན་བྱས་འདི་ནང་ལོགས་བླུགས་པ་དང་ཏེན་ལན་སྐད་ཡོད་དེ། སྐད་སྐད་སོ་ཨ། ཁ་རེ་འདི། འདི་ཀོ་ལེ་སི་ཊྲོལ་ར། ང་ཚོ་ཀོ་ལེ་སི་ཊྲོལ་མ་ར་གུ་ལུ་ཀོས་སླེབས་ས་དེ། ད་འདི་གུ་ལུ་ཀོས་སི་ཊྲིབ་ར། ཁྲག་གི་ཌོབ་ཀྱི་སའིན་འདི་འདུག་ཨ། ཌོབ་འདི་འོ་འདི་ད་དེ་ལ་ཁྲག་བླུགས་ལར། གོ་ཚོད་ཟེར། དེ་ལ་ང་ཚོ་ཁྲག་བླུགས་ར། ད་ང་ཚོ་ད་དེ་ནི་ད་ཨེག་ཛམ་པལ་ང་དེ་ལ་ཁབ་བཙུགས་ར་ད། ཁབ་བཙུགས་ནས་ཨེ་འདྲས་སྦྱར་ར་མ་ར་ད། འདི་ཁ་རྩིབ་ཏོ་ཅིག་འདུག་ཨ། འོ་དེ་ལ་ཨེ་འདྲས་ཐུག་བྱས་གཅིག་པུ་ར་ལམ་སང་ཁྲག་འཐེན་འགྲོ་ཡོད་དེ། ཨེ་ཅན་ཐག་ལམ་འཐེན་གྱི་ར། འདི་ལམ་སང་ཁྲག་འཐེན་འགྲོ། འདི་བཞག་ཡི་ར་ལམ་སང་འདི་སེ་ཀེན་5ནང་ལོགས་ལ་རི་ཛལ་ཊི་ཡོད་དེ། སེ་ཀེན་5ནང་ལོགས་རི་ཛལ་ཊི་སླེབས་པ་དང་ལམ་སང་འདི་སྟོན་གྱི་ར། ཨ་ནི་ང་ཚོ་ལམ་སང་ཀི་ཊོན་ཅེག་བྱེད། ཀི་ཊོན་གྱི་སི་ཊྲིབ་སྟོན་གྲ་སྒྲིག་བྱེད། འདི་ནང་བླུགས་ཡ་ར། ཡང་འདི་ཁྲག་འདི་རང་ཆགས་བྱེད་ར། ཨ་ནི་ཡང་དེ་འདུག་བཙུགས་ཡ་ར། ནི་བཞིན་གཅིག་པ་གཅིག་རྐྱང་། ད་འདི་ཡ་ཀོ་ལེ་སི་ཊྲོལ་ལེན་འདྲ་རང་གཅིག་པ་གཅིག་རྐྱང་། ཨོ་ཁེ། ད་ཅི། ད་དང་ཤོས་ང་ཚོ་དང་ཤོས་འདི་ད་ང་ཚོ་པྲོ་སི་ཇར་འདི་འགོ་བཙུགས་ར། ཨ་ནི་ནམ་རྒྱུན་དུ་ཡིན་ན་ང་ཚོ་གོ་སི་པིས་ཡོད་རེད། ཨེ་སི་ཊོན་ཡོད་རེད། ད་ད་ལྟ་གནས་སྐབས་རིང་ལ་ང་ལ་ཨེ་སི་ཊོན་མེད་དུས་ངས་ཧེན་སེ་ནི་ཊའི་ཛར་ཆ་ལ་ཨ་ནི་ངས་ཀྱི་འདི་བྱེད་ཡིན། ནམ་རྒྱུན་དུ་ང་ཚོ་ཨེ་སི་ཊོན་ཡིན་གཅིག་མིན་གཅིག་དགོས་རེད་ད་ལོ། ད་ངས་ཀྱི་ག་ག་ལག་པ་ལ་ཊེསི་བྱས་ར་ད། ད་འདི་ང་ཚོ་འདི་བྱེད། Let it dry. ཌྲའི་བྱེད་ས་འདི་དེ་བཞག་ཨོ་ཁེ། དེ་མ་ཤིན་དེ་ང་ཚོ་དེ་རྩ་ལ་གྲ་སྒྲིག་བཞག་ར། ཨ་ནི་ད་འདི་དང་ཤོས་དེ་ང་ཚོ་ཤུ་གར་ཅེག་བྱེད་ར། ད་ང་ཚོ་དེ་ག་ག་པགས་པ་ཏིས་མཁྲེགས་པོ་འདུག་ཨ་ནི་ང་ཚོ་ཏིས་པྲེ་ཤར་ཧའི་ཏིས་ཧའི་བཞག་པར་ཤིན་པྲིག་ཐ་མ་གཅིག་ལ་མ་བྱས་ན་ཡང་ཐ་མ་གཉིས་གསུམ་དེ་བྱེད་དགོས་ར། ནས་ཀ་དེ་ད་དེ་ཁྲག་ཡག་པོ་ཐོན་ས། ཚར་མི་འདུག་ན་དེ་བྱེད་ས། ད་ང་ཚོ་ཧ་ཅང་ར་དེའི་ནང་ལོགས་ལ་ད་ལུ། ག་ལེ་ག་ལེ་བྱེད་དགོས་ལོ། རྔམ་དྲག་སྐྱེ་མེར་ད་དེ། ང་ཚོ་མ་ཤིན་ལས་ས་བླུགས་ས། དེ་ལ་ཧ་ལས་སོ། ཤུ་གར་ག་ཅི་སི་ཊྲིབ་ར་གླུ་ཀོས་ཌྲོབ་ཁྲག་བླུགས་ལ་ས་དེ། ད་ང་ཚོ་འདི་ཨིན་ཌི་ཤན་ཐུགས་བྱས་ཅིག་བར་དེ། ལམ་སང་འཐེན་གྱི་དེ། སྐར་མ་5་ལ་སེ་ཀེན་5་ལ་ལིར་དེ། སྐར་ཆ་5་ལ། དེ་ཁྱོད་92། ཨོ་ཀེ། 92་འདི་བྱས་ས། བྱས་ས། སོ་ནེགསི། ནེགསི་ག་རེ། ད་འདི་ང་ཚོ་ཀི་ཊོན། ཀི་ཊོན། ཡ། ད་འདི་བླུགས་ས་དེ། ལམ་སང་། ཀི་ཊོན་ག་ཚོད་དགོས་ནོར་མལ། ཀི་ཊོན་བི་ལོ་1། དེ་དེ་ཀི་ཊོན་ལས་ས་ཁྲག་བླུགས་ལས་ས། འདི་ཡང་ལམ་སང་འདི་ཆི། དེ་སེ་ཀེན་10་སེ་ཀེན་ལ་ལི་རི་པོར་ཊི། དེ་0.2, that's normal, okay? Normal. འགྲིག་ས། ད་དེ་ད་བྱས་ས། ཞག་རྩི། ད་ལཱསི་དེ་ང་ཚོ་ཀོ་ལེ་སི་ཊོ་རོལ། ཀོ་ལེ་སི་ཊོ་རོལ། ཁྲག་གཅིག་ལ་ཚང་མ་ཅེག་བྱེད། ཚང་མ་ཅེག་བྱེད་ད་དེ། ཨོ་ཁེ། ད་མེན་ཞག་རྩི་དེ་རོ་ང་ཚོ་བོད་པ་ནང་ལ་ཧར་ཊི་ཨ་ཊེག་བྱས་ད་དེ། ཀོཌ་ལས་ས་ཀོ་ལེ་སི་ཊོ་རོལ། COL་ལབ་ན་ཀོ་ལེ་སི་ཊོ་རོལ་རེད་ལོ། འདི་བྱས་ས་ཁྲག་བླུགས་ལ་ས། ད་ང་ཚོ་ཁྲག་དེ་ལ་ཏིས་མང་པོ་གུར་གུར། ཏིས་མང་པོ་ཁྲག་དེ་དེ་ལ་ཡང་སྐར་མ་1་དགོས་ཀྱི། སྐར་མ་1་བཞག་པ། དེ་ལ་སྐར་མ་1་དགོས་ཀྱི། ད་ང་ཚོ་འདི་ཁབ་དེ་བེད་སྤྱོད་བཏང་ས་ས། ད་ང་ཚོ་འདི་ཁ་ཕྱེ་གི་ར། ག་དུས་ན་ང་ཚོ་ཁབ་དེ་རང་འཇགས་དེ་བླུགས། So that མི་གཞན་པ་པྲིག་མ་བྱས་ཞུ་དོ། དེ་དེ་ཨ་འདི་ཀོ་ཨན་གར་བེཇ། གོ་ས། ཨོ་ཁེ། ག་ཚོད་སླེབས་སོང་། 219། 219། ཞག་རྩི། ནོར་མལ་རེད། མར་ཁ་ལ་ས་གྲོད་ཁོག་སྟོང་པ་ཅེག་བྱོས་རུང་བཞིན་ད་དེ། ཨ་ལེ། Yeah. This should be below 200. ད་ཅི་ཤ་ཟ་ཡིན་པ་འོ་འདི་རེད་ད། མ་རེད་ཁྱོད་ད་འདི་ཞག་རྩི་མཐོ་ར་ཡོད་རེད་ག། འདི་ཨོ་བིས་ཡོད་ར། 219། ཨོ། དེ་བི་ལོ་200་དགོས་རེད་གས། ད་ལྟ་ག་གའི་ཁ་ལག་ཟ་ཡ་ར་འོན་ཅིན་200་ནས་རེད་གས། ཞོགས་ཀས་ཕ་སི་ཊིང་ལ་ཅེག་བྱོས་རེད་གས། ཨ་ནི་ཏག་ཏག་ཨོ་ཞོགས་ཀས་ཅེག་བྱོས། ཨོ་ཁེ། གོ་སུ་ཟ་ད། ཨོ། ཨ་ནི་གཞན་པ་ཅིག་ལ་ཡོད། ད་ང་གིས་གང་བསམ་གྱི་འདུག་ལབ་ན། སོ་སོའི་འདི་ཅ་ལག་འདི་ནང་ལ་ཡོད་ན་དཔེ་ཡག་པོ་རེད་བསམ་གྱི་འདུག་ཁ་ན་སོ་སོ་ཕར་ཀི་ལི་ནིག་འགྲོ་ལ་འགྲོ་ན་འདི་ལ་གོང་ཌ་བལ་མ་ཤེས། ཁ་ན་ནང་ལ་ད་སྤུ་གུ་འགྲོ་ཡོད་ན་ད་ཡག་པོ་རེད། ཁོང་རང་ཚོ་ཤེས་འགྲོ་རེད། རྒན་གོག་གཅིག་པོ་ཡིན་ན་ད་སྙིང་རྗེ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཡང་སོ་སོ་ནང་ལ་སྤུ་གུ་བཊ་ལས་སླ་པོ་ཡོད་རེད། ཡིན་ནའི་དེ་རྒན་གོག་ནང་ལ་སྤུ་གུ་ལྟ་མཁན་ཡོད་ན་སྙིང་རྗེ་ཁོ་རང་ཚོ་ཤེས་ན་ཁོང་ཚོ་ཊེག་ནོ་ལོ་ཇི་ཨབ་ཊུ་ཌེཊ་འགྲོ་གི་ར། ཁོང་ཚོ་ལམ་སང་ཤེས་འགྲོ་ཡོད། འདི་ཡིན་ན་ཀོ་སི་ཊི་སེ་ཝིང་ཡང་ཆགས་ཀྱི་རེད། ཨར་ལི་ཌི་ཊེག་ཤན་ཡང་ཆགས་ཀྱི་རེད། སྡུག་ཅག་ཆགས་ཡ་སྔོན་ལ་པི་རི་ཝེན་ཊི་ཡང་ཆགས་ཀྱི་ར། འོ་དེ་བྱས་ན་ནི་གང་ཐུབ་ཐུབ་དེ་སོ་སོས་ཀྱི་ཡིན་གཅིག་མིན་གཅིག་ངས་འདི་ཉོས་ལས་ཡོད་མ་རེད། ཡིན་ནའི་དེ་ནང་ལ་དེ་འདྲས་ཡོད་ན་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། Thank you so much. རྒྱལ་མཚན་གྱི་པྲོ་སེ་སི་དེ་མ་ལ་ཡོད་སོང་། ཨོ་ཁེ། ད་ད་ལྟ་ང་ད་མང་ཆེ་ནོར་མལ་ཞག་རྩི་ཏིས་ཅིག་ཡར་སླེབས་སོང་། ཨ་ནི་ད་ད་ལྟ་ཚེ་རིང་ཁོ་རང་འདུག་ད་གི་ལབ་སོང་། ད་འདུག་བྱས་ནས་སོ་སོ་སོ་ཧ་གོ་རོ་ག་གམ་ཞིག་ད་འདི་ལ་འདུག་ངས་ལབ་སོང་། ཀེ་ཧྥེ་འདི་health, wisdom and fashion ཚང་མ་ཡོད་རེད། ད་ཧེལ་ཐི་རོ། ཏག་ཏག་ལི་དོ་དོ། ད་དེ་ཚེ་རིང་ད་ལྟ་ལྟ་ཡ་རེད་ཤག་ཚེ་རིང་ལྟ་ཡ་རེད་ཤག་རོ། གསུམ་ལྟ་ཡ་འདི་ནང་ལ་ཤུ་གར། ཀི་ཊོན། ཨ་ནི་ཀོ་ལེ་སི་ཊོལ་ཞག་རྩི། འདི་ལྟ་ཡ་རེད་རོ། དེ་ཞིག་ཚར་གྱི་རེད། གང་ཡག་པོ་རེད། བར་བར་བྲིས་བཅུག་མ་ར། ཚར་མི་འདུག་ཚར་མི་འདུག་ཐག་འགྲོ་ལ་ད་མཉམ་དུ་ཁོ་ར་ཟུག་འགྲོ་འོས་ཟེར་རོ། ཁྱོད་ངའི་ལག་པ་ཕྱི་རོགས་བྱེད། ད་ཚེ་རིང་ཚར་གྱི་རེད་ད། ཚར་གྱི་ཡོད་མ་རེད། ང་ད་ལྟ་མུ་ན་ཚར་ཡོད་འགོ་ཚུགས་ཟེར། ང་ཚར་གྱི་མ་རེད། ད་ཚེ་རིང་བྱེད་ད། ཟླ་བ་ད་བྱེད་ཚར་ཟེར་རེད། ཨ་པོ་ཨ་པོ་བྱེད་ད་ཚང་མ་མའི་ནས་ཟེར་འདུག་གོམ་པ་རྒྱག་རོགས་ད་ཟེར་ཞོགས་འོག་འདི་འོག་འགྲོ་བར་དེ་ཚེ་རིང་ང་ཚོ་འགྲོ་གོ་ར། ཡ་ད་ཚེ་མིག་བཙུམ་མ་དབུགས་རིང་པོ་ཞིག་ལེན། དབུགས་རིང་པོ་ཞིག་ལེན་ཚེ་རིང་། ཚར། ཚར་རེད། ཚར་རེད་ཨང་། གི་དེ་གོམ་པ་ཡོད་སྟེ་གི། ད་དང་པོ་དེ་ག་རེ། ཤུ་གར། ཤུ་གར། ཨིས་ཀ་ཚེ་རིང་ཨིན་ཌི་སང་དེ་ལག་པ། 109 འགྲིག་གི་འདུག་ལོ། ཨིན་ཌི་ནོཊ་བེཌ། 109། པོསི་མིལ་ར་དེ་ཁ་ཡ་མ་རེད། པོསི་མིལ་ར་ཁོ་ར། པོསི་མིལ། པོསི་མིལ་ར་ཁ་ལག་ཟ་ཟ་ར་ཁ་ཡ་མ་རེད། ཀི་ཊོན་དེ་ཡོད་མ་རེད། ག་ལེ་ག་ལེ་བྱེད་དེ། ཁོ་ཚོ་མེད་འགྲོ་ཞིག་ལེགས་ལ་ལེགས་ཙང་མི་མོ། འདི་ས་དེ་ཌོབ་སའིན་འདི་ས་འདི་བྱས་ཏེ་འདི་ལ་ཏིས་ཁྲག་མང་འགྲོ་ཡོད་རེད། དེ། ཡ་ད་ཕྱི་ལག་པ་ཨོ་ཁེ། ཡ་ད་འདི་པྲེས་བྱེད་ཚེ། ཨོ་ཁེ་ད་ཚེ་རིང་ག་ཇི། Result is coming soon. 47, 46. ད་ཞག་རྩི་མཐོ་དྲགས་ན་ཚེ་རིང་ད་ལྟ་ཀི་ལོ་མི་ཊར་1་ཝོག་འགྲོ་གི་ལ། ད་འདི་ད་ཡར་ད། འདི་མི་སྐྱེ་བ་འགྲོ་རེད། དེ་རུ་ས་སྟེང་ན་ཇུས་ཅུ་བཏུང་དུས་དེ་སི་པ་རའིཊ་འགྲོ་ད་ས་ག་ཚོད་བཏུང་དུས། ཡ་ད་ཚ་ས། मैंने अभी खून चेक कर रहा हूँ ना। ཨོ་ཁེ། BP है कि नहीं देख रहा हूँ। Level 10, 9, 8, 7, 6, 5, 4, 3, 2, 1, boom. Oh, 197. འདི་ར། ཨིན་ཇིན་འདི་ར། མར་སི་ཌིས་ར། 197. མ་རེད། འདི་ད་འདི་ག་རེ་ག་ཅིག་འདི་ཁྲག་ག་ཅིག་རོ། ཁྲག་ལ་འདི་ཞིག་ཚིག་གོ། ཁྱེད་རང་ཁྲག་ནང་ལོགས་ལ་ཞག་རྩི། འདི་རེད་ལེ། ཨོ་ཁེ་ལགས་སོ། ཨ་ནི་འདི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་གོ་རོ། སོ་རྣམ་པ་ཚོ། ད་ལྟ་འདི་ཅ་ལག་འདི་ཨ་ནི་ང་ཡིན་པ་ཡིན་ན་ངའི་ཝ་ཙབ་འདི་བཞག་བཞག་གོ་རོ། ཨ་ནི་ཐད་ཀར་བིར་ཅོན་ཏ་ར་བཀྲ་ཤིས་ལྗོངས་དྷ་རམ་ས་ལ་ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པ་ཡིན་ན། ག་བ་ཡིན་ནའི་ཨ་ནི་ངེད་ཀྱིས་འདུག་སེ་ནས་བཏང་ཐུབ་ཀྱི་རེད་རོ། ཨ་ནི་པིས་ཁོ་རང་རེ་རེ་ལ་སྒོར་མོ་2500 500་ཆགས་འགྲོ་གི་རེད་རོ། སོང་ཙང་འདི་ཧང་སང་ཡ་ཅིག་ཡག་པོ་འདུག་རོ། ཨ་ནི་ཅིག་ག་ལ་གོ་ར་ད། དམིགས་བསལ་གྱི་ད་ལྟ་ཞག་རྩི་ལྟ་ཡ་ཞིག་འདུག་ཀེ་ལོ་སི་ཊོལ། འདི་ངས་དཔེ་ཡག་པོ་མཐོང་སོང་རོ། ཨ་ནི་ཅིག་གི་ང་ཚོ་ད་ལྟ་དུས་ཚོད་ལ་བོད་པའི་ནང་ལོགས་ལ་ན་ཚ་མང་ཤོས་ཅིག་ཁྲག་ཤེད་བྱས་རོ། ཨ་ནི་ཀེ་ལོ་སི་ཊོལ་གྱི་ཁྲག་འདི་ཁྲག་ཤེད་ཞག་རྩི་ག་ཚོད་ཡོད་མེད་འདི་ལྟ་ཡ་ཡོད་རོ། ཨ་ནི་ཤུ་གར་ཀི་ཊོན་ཤུ་གར་དང་ཀི་ཊོན་འདི་མཉམ་མཉམ་འགྲོ་རོ། འོ་འདི་རེད་ཤག་རོ། ཨ་ནི་སྨན་ཁང་ལ་མ་འགྲོ་སྔོན་ནས་མཚམས་མཚམས་ང་ཚོ་ཉི་མ་རྟག་པར་འགྲོ་ཐུབ་མ་རེད། སོ་སོ་ནང་ལ་ལྟ་བྱས་ནས་ཨ་ནི་ཏིས་ཡར་མཐོ་བ་སླེབས་ཡོད་ན་ཨ་ནི་སྨན་ཁང་འགྲོ་ཡ་བྱས་ཌོག་ཊར་སྐད་ཆ་བཤད་ཡ་བྱས་སྨན་ཟ་ཡ་བྱས་དེ་ཚོ་ཨ་ནི་སོ་སོ་གི་ཅིག་གི་ཁ་ལག་ཡིན་ནའི་རེད། ལུས་རྩལ་རྩེ་དགོས་ཡིན་ནའི་རེད། ཆ་ཚང་ཅིག་ཕན་ཐོགས་ཀྱི་འདུག་རོ། སོང་ཙང་འདི་དངོས་གནས་ཅིག་གི་ཅ་ལག་ཡག་པོ་འདུག་རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ངེད་ཀྱིས་དུས་ག་བ་ཡིན་ནའི་བཏང་ཆོག་རོ། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ་རོ། རྣམ་པ་ཚོ་ཚང་མ་ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད་རོ། ཨ་ནི་ངེད་ཀྱི་ཇུས་ཀྱི་མ་ཤིན་འདི་ཁ་སང་ཅིག་སྟོན་ཡ་ད་སྟོན་ཡོད་རོ། འདི་སི་ལོ་པི་རེ་སར་རེད་རོ། ག་ལེ་ག་ལེ་རོ། ཨ་ནི་ཇུས་ཚང་མ་འདི་ནང་འཛུལ་འགྲོ་རེད་རོ། ཨ་ནི་གད་སྙིགས་འདི་འདི་ནས་མར་ཐོན་འགྲོ། འདི་ཡག་པོ་དཔེ་འདུག་རོ། འདི་བྱས་རོ། ཨ་ནི་སི་མུ་དི་བཟོས་ད་ག་རང་རེད་རོ། ཨ་ནི་ད་ལྟ་ཨེ་ཝ་ཀ་ཌོ་འདི་ཡག་པོ་འདུག་ཨེ་ཝ་ཀ་ཌོ་བ་ན་ན་ཨེ་ཝ་སི་མུ་དི། ཨེ་ཝ་ཀ་ཌོ་དོ་དཔེ་ཡག་པོ་འདུག་རོ། ད་ལྟ་དུས་ཚོད་འདི་ལ་རོ། ལགས་སོ། ཨ་ནི་ཚང་མ་ག་བ་ཞུ་ཡོད་ནས་ལྕགས་པོ་ཞུ་རོགས་བྱེད། འཕྲོད་བསྟེན་ལ་དོ་སྣང་བྱེད་རོགས་བྱེད་རོ། ཨ་ནི་ང་རང་ཡང་འགོ་བཙུགས་ཡིན། རྣམ་པ་ཚོ་ཡང་འགོ་བཙུགས་རོགས་བྱེད་རོ། འཕྲོད་བསྟེན་ཁ་སང་ནས་བྱས་ནས་མར་བརྩིས་པ་ཡིན་ན་ངེད་ཀྱི་ཕལ་ཆེར་གཟུགས་པོ་གི་ལྗིད་ཁོག་ཀི་ལོ་5་འདུག་ཟེར་ནས་མར་བཅག་པ་ཡིན་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སོ་སོ་འཕྲོད་བསྟེན་ལ་དོ་སྣང་བྱེད་རོགས་བྱེད་རོ། ང་ཚོ་ཨིན་སྐད་དང་གཅིག་ལབ་ཡ་ཅིག་ཡོད། Health is wealth ད་ག་རང་རེད་རོ། ངས་མཐའ་མ་དེ་ལ་ངས་ཕྱི་ལོགས་ལ་གཅིག་བསྟན་འོ་ར། ངའི་ཚོང་ཁང་གི་ཕྱི་ལོགས། ཕྱི་ལོགས་དེ་ལ་འདི་རེད་དེ་རྣམ་པ་ཚོ། འབྲས་བུ། Health, Wisdom and Fashion དོ། འོ་འདི་ཆགས་འགྲོ་གི་རེད། དེ་ལ་ད་ལྟ་བོར་ཌི་ཅིག་སླེབས་ཀྱི་རེད་རོ། ལགས་སོ། It's open now.